དྲ་གྲོགས་རྣམ་པ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བརྙན་བཅུ་པ་རེད། ད་བརྙན་བཅུ་པ་འདི་གི་དེ་ནི་ང་ཚོ་དེབ་བཟོ་རྒྱུ་དེ་ཕལ་ཆེར་ཆ་ཚང་ཞིང་ཚང་བ་ཞིག་འགྲོ་ཚར་བའི་ཁུལ་རེད། དེ་བཟོ་དེ་དེ་རིང་གི་བརྙན་འདི་གི་དེ་ནི་དེབ་བཟོ་རྒྱུ་གི་བརྙན་དེའི་སྡེ་ཚན་དུ་ད་མཐའ་མ་ཡིན། ད་ཁ་སང་ང་ཚོ་དཀར་ཆག་བཟོས་ནས་ད་འདི་འདྲའི་བཟོ་སླེབས་ཡོང་དུས་ཐ་ན་དཔེར་ན་འདིའི་ཨང་གྲངས་འདི་སོགས་དུ་ཁོར་ཁོར་རང་འགུལ་གི་དེ་ནི་མི་རྣམས་ཐུག་འགྲོ་ཚར་ལེ་རེད། དཔེར་ན་འདི་བཟོ་ཨང་གྲངས་སྟེང་མནན་ཡོང་ན་མ་ཁོ་རང་ག་ན་ཡོད་ན་དེ་ན་ལ་ཤར་རྒྱག་འགྲོ་འདུག་མི་དེ་འདྲའི་བཟོ་རེད་ཚར་ལེ་རེད། ད་རང་འདྲའི་བཟོ་བཟོ་ཡོད་རེད། ང་ཚོས་དེ་ཆ་ཚང་དུ་བཟོ་ཚར་ལེ་རེད། དེ་ནས་ད་འདི་ནང་ལ་པར་འདྲ་བོ་བཞག་ན་ད་ངས་འདི་ན་ད་ལྟ་ཨར་ཀ་དེབ་ཀྱི་རྒྱབ་ཤ་དུ་བཞག་ཀྱང་འདུག་ཨོ་དེ་འདྲ་བོ་བཟོ། ད་ད་རུང་ཡང་པར་གཞན་དག་ཅི་དག་བཞག་དགོས་བསམ་ན་འདི་འདྲའི་བཟོ་བཞག་ཆོག་ལེ་རེད། ད་འདི་འདྲ་ཅན་ག་ཟེར་ན་ཨོ་འདྲའི་བཟོ་ཡག་བྲི་རྒྱུ་འདྲ་བཞག་བཞག་ན་འགྲིག་ས་རེད། རང་འདྲའི་བཟོ་ཡག་བྲི་འདྲ་བཞག་བཞག་ཆོག་ལེ་རེད། རང་འདྲའི་བཟོ་དཀར་ཚ་འདི་འདི་ན་ལ་དེ་ནས་ཆེ་ཆུང་ག་ཚད་ཚ་ཞིག་བཟོ་དགོས་བཟོ་ན་སོ་སོ་གི་གདམ་ཆོག་ལེ་རེད། འདྲའི་བཟོ་ད་སྤྱིར་བཏང་གི་ང་ཚོ་དུས་དེབ་བཟོ་སྟངས་འདྲ་དེ་འདྲ་ཅིག་འདི་རྗེས་མི་ངས་རོབ་ཙམ་ཅིག་བསྟན་སོང་ཟེར། དེའི་ནང་ལ་དེ་ནས་པར་བཞག་སྟངས་དེ་ཚོ་ཐམས་ཅད་ངས་རྒྱས་པ་བསྟན་ཡོང་དེའི་ནང་། ཡ་ད་འདི་འདྲའི་བཟོ་བཟོ་ཚར་དུས་ཐ་ན་ལ་ཚང་མ་བཟོ་ཚར་དུས་ཐ་ན་ལ་PDF་གི་ནང་ལ་བསྟན་ཆོག་ལེ་རེད། འཕྲུལ་དེབ་ཟེར་གི་ར་ད་དེ་EPUB་ཟེར་རེད། དབྱིན་ཇི་སྐད་ཐོག་ལ་རྒྱ་སྐད་ཐོག་ལ་ཅི་ཟེར་སོ་ཤེས་མ་ཐི། ཨོ་དེ་ཚོའི་ནང་ལ་བསྟན་ཆོག་ལེ་རེད། Apple Books་ཟེར་མི་ཅིག་འདུག་ཀུ་ཤུ་ཁོ་རང་གི་དེ་ནི་དེབ་བཟོ་ས་ཅིག་དེའི་ནང་ལ་བསྟན་ཆོག་གི་འདུག་ཨོ་དེ་ནི་ཡ་ར་ན་ལ་ཐོ་གཞུང་གཉིས་པ་དེའི་ནང་ནས་མི་ཡོང་དུས་ར་འདི་རེད། ད་བཅུ་པ་དེ་རེད། དེ་འགའ་བཅུ་པ་དེ་ནས་ཡོང་དུས་ར་མི་མང་པོ་ཅིག་འགའ་འདི་ཆ་ག་བཟོ་ཆོག་སོ་རེད། དང་པོ་དེ་PDF་བཟོ་ས་རེད། གཉིས་པ་དེ་Word་རེད། Microsoft Word། Microsoft Word་ནང་ལ་ཁ་ཤས་དེ་ཟིག་བཟོས་ན་འདི་ནང་ལ་གནས་འདི་བྱེད་པོ་དེ་བཟོས་ན་Microsoft Word་གི་ནང་ལ་ཁ་ཤས་དེ་ཟིག་བཟོ་སོ་རེད། དེ་ནས་འདི་EPUB་རེད། ཨོ་དེ་ནས་འདི་ད་བཟོ་ལྟ་འདྲ་གང་ཡང་མེད་མི་གི་ཡི་གེ་རྐྱང་པ་ཅིག་བཟོ་གི་ཡོད་ར་དེའི་ནང་ལ་བཞག་ཟིག་དེ་རེད། ད་འདི་ཁ་སང་ཐོག་མ་སྔ་མ་ངས་དེབ་དེ་མགོ་ནས་བསྟན་འོང་ཐ་ན་ལ་ཡི་གེ་ཅིག་ངས་ཁ་རོག་ང་བསྐྱར་སྒྲིག་འདྲ་ཞིག་བཟོས་པ་ཅིག་ཡོད། ཨོ་ད་ད་ཆེན་པོ་རེད། དེ་ནས་དེའི་འོག་ཏུ་Rich Text Formats RTF། དེ་སྤྱིར་བཏང་གི་དཔེར་ན་Microsoft Word་ཡིག་ཆ་འདྲ་བོ་འདྲ་ཞིག་རེད། དེའི་ནང་ལ་དེ་ནས་འདི་བཟོ་ལྟ་ཅི་བཟོས་ག་ཡོད་ན་ཚང་མ་ཉར་སྡོད་ལེ་རེད། ད་དེ་འདྲ་ཆོག་ལེ་རེད། དེ་ཁྱད་པར་ཡོད་ལེ་རེད། དེ་ནས་འདི་མཐའ་མ་མཐའ་མ་དེ་ཡིན་ག་ཟེར་ན་ད་འདི་Pages་གི་དེ་མ་ལག་རྙིང་པ་དེ་ཚོའི་ནང་ལ་འགྲོ་ཟིག་གི་ཆེད་དུ་ལ་བཟོ་ཟིག་རེད། ཨོ་འདི་ནང་ལ་བཟོས་ནས་ཕར་བཏང་བཞག་ན་ད་ལྟ་ཁྱོད་རང་ཀམ་པུ་ཊར་རྩིས་འཕྲུལ་དུ་གསར་པ་ཡིན། མ་ལག་དུ་གསར་པ་རེད་དེ་ཡོད་ན། ད་ཕར་ཕྱོགས་ལ་གཅིག་གི་ཁ་ཤས་དགོས་ཟེར་ཡོད། དེའི་མ་ལག་དེ་རྙིང་པ་རེད་འདུག་ན་འོ་རྙིང་པ་གི་ནང་ནས་བསྟན་ཟིག་དེ་རེད་དེ་རེད། ད་དེ་འདྲས་རེད། དེ་ནས་ད་ངས་ད་ལྟ་EPUB་ཟེར་མཁན་དེ་གཅིག་བཟོ་ལེ་ཡིན། འདི་བཟོ་འོང་དུས་དེ་ན་ལ་ཨོ་ཡིན་དེ་དེ་ཁོ་རང་མགོ་ལ་ཡོད་རྒྱུ་དེ་རྒྱབ་ཤ་བཟོ་ག་ལེ་ཡིན་འདུག་རྒྱབ་ཤ་པར་ཁ་ཁ་ནས་ལེན་ལེ་ཡིན་ཟེར་འདི་གཉིས་ཀ་གདམ་ཟིག་དེ་རེད། འདི་མགོ་དེ་རྒྱབ་ཤ་མེད་མི་བཟོ་ཟིག་བཟོས་ཤོག་ཟེར་ཟིག་འདྲ་པོ་རེད། ད་ངས་པར་ཁ་ཁ་ནས་ལེན་ལེ་ཡིན་ཟེར་དེ་ན་ད་ནན་དུས་རང་འགུལ་གི་འདི་སྒོ་དེ་ཤེས་འོང་གི་འདུག་ཨོ་ད་འདི་ནང་ནས་དེ་ནས་ཨ་ར་ན་ད་ངས་རྒྱབ་ཤ་དེ་བཟོས་ག་ལེ་རེད། ད་ངས་འདི་རྒྱབ་ཤ་འདི་གདམ་ཟིག་ཡོད། དེ་ནས་མུ་མཐུད་འགྲོ་རྒྱུ་རེད། མུ་མཐུད་འགྲོ་དུས་དེ་ན་ལ་དེ་ནས་ག་ན་ལ་ཉར་ལེ་ཡིན་ཟེར་བ། ད་ངས་དེ་ན་ཉར་ལེ་ཡིན་ཟེར་ག་ན་ད་སྔ་མ་ངས་བཟོས་ག་ཟེར་དེ་ལ་ཕར་སྐྱིད་པ་ཅིག་ཤོག་དེ་མི་ཐུབ། ཨོ་ད་དེ་འདྲ་བཟོ་བཟོ་འགྲོ་ལེ་རེད། ད་དེ་གི་དེ་ནས་EPUB་བཟོ་ཚར་ལེ་རེད། ཨོ་ད་EPUB་དེ་བཟོ་ཚར་དུས་དེ་ན་ལ་དེ་ནས་ནང་ད་དེ་ན་རེད། EPUB་ན་ཡོད་བཟོ་ཚར་ཟེར་དེ་འདི་རེད། ད་འདི་ཕར་དེ་ནས་ཁ་པར་ནང་ལ་བཏང་ནས་དེ་ནས་ང་ཚོ་གི་ཁ་པར་ནང་ནས་ག་འདྲ་ཞིག་གི་ངས་ཁྱེད་རྣམ་པ་ལ་བསྟན་དགོས། ཨོ་ལགས་སོ། ད་ཁ་པར་ནང་ནས་འདི་འདྲ་ཞིག་མཐོང་ས་རེད། དེ་ནས་འདི་སྟེང་ནས་དེ་འདྲའི་བཟོ་དུས་ད་ཁ་ཤས་ག་ཆོག་ལེ་རེད། ད་འདི་དཀར་ཆག་རེད། དཀར་ཆག་དེ་ཚོའི་སྟེང་ནས་བཞག་ན་ཁོ་མ་ཁ་ཐུག་དེ་ན་འགྲོ་ལེ་རེད། རྩིས་འཕྲུལ་འདི་གཉིས་ཀ་ནང་ནས་དེ་འདྲའི་བཟོ་འགྲོ་ལེ་རེད། དེབ་བཟོ་ལྟ་དེ་ག་འདྲའི་བཟོས་ཡོད་ན་ད་ལྟ་དེ་འདི་ནང་ལ་བསྡད་འདུག་ལེ་རེད། ལུང་འདྲེན་དེ་ཚོ་ཐམས་ཅད་ཡིག་ཆུང་རྫས་སུ་ཆུང་བ། འགྲེལ་བ་དེ་དེ་རྫས་སུ་ཆེ་བ། རྩ་བ་དེ་ཆེ་ཤོས་འདྲ་བཟོས། ད་དེ་འདྲའི་བཟོ་འདྲ་མི་འདྲ་བཟོས་ད་ལྟ་སྒྲིག་ཡོད་ལེ་རེད། ད་ལྟ་མ་འོངས་པ་ལ་ཁྱེད་རྣམ་པས་སྒྲིག་སྟངས་དེ་ཚོ་ཐམས་ཅད་ག་འདྲའི་བཟོས་ན་སོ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 ་གི་ཐུགས་ཐག་བཅད་ནས་ག་འདྲའི་ལན་པོ་འདུག་ད་ལྟ་ནས་སྒྲིག་རྒྱུ་དེ་རེད། ད་ངས་འདི་ན་ཁྱེད་རྣམ་པ་དཔེ་མཚོན་ཙམ་གྱི་ཁ་རོག་བཟོས་ཟིག་རེད། འོ་ད་ཁ་པར་འདི་ཀུ་ཤུ་ཁ་པར་རེད། ངས་ད་ལྟ་ཀུ་ཤུ་ཁ་པར་ནང་ནས་ལྟ་ནས་བཟོས་ཡོད། དེ་ནས་iPad་དང་ད་ཁ་པར་གཞན་དག་དེ་ཚོའི་ནང་ལ་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། འགྲོ་ལེ་རེད་གོ། ཨོ་ད་རྩིས་འཕྲུལ་ནང་ནས་ཁ་བཤད་ན་དེ་ནས་འདི་འདྲ་ཅིག་ཡོད་ལེ་རེད། ད་འདི་དཀར་ཆག་རེད། དེ་ནས་དཀར་ཆག་གི་ཐོག་མནན་ན་ཨ་འདྲ་བཟོ་མནན་ན་ཁ་ཐུག་འགྲོ་ལེ་རེད། ག་ན་འགྲོ་དགོས་སོང་ན་དཔེར་ན་དལ་འབྱོར་རྙེད་དཀའ་བསམ་པ་ཟེར་དེ་ཨ་ར་ན་ཏག་ཏག་བཤད་འགྲོ་ལེ་རེད། ཨ་ནི་སུས་འགའ་ལེ་ལ་དལ་འབྱོར་རྙེད་དཀའ་བསམ་པ་ཟེར། ཨོ་དེ་འདྲའི་བཟོ་འགྲོ་ལེ་རེད། ཨོ་ལགས་སོ། ད་དེ་དེ་ནས་ཚང་མ་ཆ་ཚང་ཞིང་ཚང་མ་ཅིག་ཚར་སོང་ཟིག་ཁུ་ཡང་དེ་ནས་ཚང་མ་ལ་ཕན་ཐོགས་བྱུང་བ་ཡོད་རྒྱུ་གི་རེ་བ་ཡོད། དེ་ནས་དྲི་བ་འདྲ་ཅི་དག་ཡོད་ན་ནི་ང་ཚོ་དེ་ཚོགས་པ་ནང་ལ་དེ་ནས་ཁྱེད་རྣམ་པས་ནི་གསུངས་འདུག་དེ་ནས་ག་ཚད་ཐུབ་ཐུབ་ག་ཚད་ལན་རྒྱས་ཤིག་དེ་ནས་ཕུལ་གྱི་ཡིན་ཟེར་གྱི་དེ་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།